ད་ད་རེས་དེ་གསུང་ཆོས་གྲུབ་མཚམས་ལ་སྐྱབས་མགོན་རིན་པོ་ཆེ་ནས་ད་ལྟ་དེ་གི་སྤྲང་པོ་དབང་པོ་སྐྱོན་ཅན་རེད། ཨ་ནི་ག་རེ་ཟེར་དགོས་རེད། མི་མང་དབུལ་ཕོངས་རེད། ཉམ་ཐག་རེད། འདི་ཚོ་ལ་ཨ་ནི་ལོ་རྟག་ཆར་ཨ་ནི་དེ་ག་རེ་ཟེར་དགོས། ཁོ་རང་ཚོ་ལ་དེ་སྤྲང་སྐྱོར་སྐྱོན་དགོས་རེད། ད་ལོ་ཆ་བཞག་པ་ཡིན་ན་ཨ་ནི་དཔེ་ཟླ་ཉིན་ལས་ཨ་ནི་མི་ལྡབ་གཅིག་གི་མི་མང་ཡོད་པ་འདྲ། ཕལ་ཆེར་ད་ང་ཚོ་སྤུངས་ཚོད་བྱས་པ་ཡིན་ན་མི་ཁྲི་གཅིག་ལྷག་ཙམ་ཡོད་པ་འདྲ། དེ་ལ་ད་ལྟ་དེ་དབང་པོ་སྐྱོན་ཅན་རེད། དེ་ནས་ཉམ་ཐག་དབུལ་ཕོངས་ཞུ་བ་འདི་ཚོ་ལ་ཨ་ནི་སྒོར་མོ་500་500་ཆ་རྐྱེན་གནང་གི་ཡོད་རེད། དེ་མིན་གྱི་ད་ཅིག་གི་སྤུ་གུ་ཆུང་ཆུང་རེད། ཨ་ནི་གཞོན་ནུ་ཚོ་རེད། ཁོང་ཚོ་ལ་སྒོར་མོ་100་100་དུ་གསོལ་རས་གནང་གི་ཡོད་རེད། ད་ད་ལྟ་འགྲོ་བཞིན་པ་སྒང་ཡིན།